ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་གྱི་ནང་ཉེ་ཆར་ཨ་མི་རི་ཀའི་ནང་བྱུང་བའི་གཞི་རྒྱ་ཆེ་བའི་བུད་མེད་ཀྱི་ཁྲོམ་སྐོར་ཆེན་མོའི་དམིགས་ཡུལ་དང་ཤུགས་རྐྱེན་གྱི་སྐོར་དང་། ཡང་བོད་ཀྱི་ནང་ལོ་གསར་བཏང་གྲབས་ཡོད་པའི་བཟའ་བཅའི་འཕྲོད་བསྟེན་དང་ཟས་རིགས་རྫུན་མ་ལ་བཀག་འགོག་གི་ལས་འགུལ་ཞིག་འབྱུང་བཞིན་པ་སོགས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་བ་ཡིན། ཐོག་མ་དེ་ལ་ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གཞི་རྒྱ་ཆེ་བའི་བུད་མེད་ཀྱི་རྔམ་སྟོན་ཁྲོམ་སྐོར་བྱུང་བ་དེའི་དམིགས་ཡུལ་དང་ཤུགས་རྐྱེན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་དེའི་ཆེད་དུ་འདི་ག་རྒྱང་སྲིང་ཁང་གི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐུའི་ཚ་མོ་བསྟན་ཆོས་ལགས་གདན་འདྲེན་ཞུས་ཡོད། དེ་བཞིན་དུ་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་བདེ་ཆེན་ཚེ་རིང་ལགས་ང་ཚོའི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་བསྟན་ཆོས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་ལགས། ནོ། དེ་རིང་ཡང་བསྐྱར་འདིར་ཕེབས་པར་ཐུགས་རྗེ་གནང་། ལགས་སོ། ད་ཨ་མི་རི་ཀའི་ནང་ལ་ཡ་ད་ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱི་ཐུགས་འགན་བཞེས་པའི་གི་ཉིན་མོ་གཉིས་པ་ད་ག་རང་ལ་ཡ་ད་གཞི་རྒྱ་ཆེ་བའི་བུད་མེད་ཀྱི་ངོ་རྒོལ་ལས་འགུལ་བྱུང་བ་རེད་བ། ལས་འགུལ་འདི་ད་མང་པོས་ཟེར་ཡ་བྱས་ན་ད་ཨ་རིའི་ལོ་རྒྱུས་ཐོག་ལ་ཆེ་ཤོས་ཀྱི་གྲས་ཅིག་ཆགས་རེད་གསུངས་སོང་། ཐོག་མར་དེ་ལ་ལས་འགུལ་དེ་བྱུང་ཡག་གི་རྐྱེན་དང་ད་ག་ནང་བཞིན་དམིགས་ཡུལ་དེ་ག་རེ་ག་རེ་བྱས་ནས་ཆགས་པ་ཡིན་ན། རེད། ཐོག་མ་དེ་ལས་འགུལ་དེ་ཧོབ་ཀ་ནས་འདུག་བྱུང་བ་ཅིག་རེད་བ། ཨ་ནི་ད་ལྟ་སྲིད་འཛིན་གྱི་འོས་བསྡུ་སྐབས་སུ་དེ་ལ་ད་སྲིད་འཛིན་ལྕམ་ཧི་ལ་རི་ཁི་ལིན་ཊོན་དང་ཨ་ནི་སྲིད་འཛིན་ཊམ་བར་དུ་དེ་འགྲན་བསྡུར་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་། ཨ་ནི་སུ་ཐོབ་ཀྱི་ཡོད་མེད་ཧ་མ་གོ་བ་བྱས། དེའི་གནས་དུས་པོ་ཨ་ནི་བུད་མེད་མང་པོ་ཞེ་པོ་ཅིག་གིས་བུད་མེད་ཀྱི་སྲིད་འཛིན་དང་པོ་ཅིག་ཕེབས་ཐུབ་ཡ་ལ་རེ་བ་ཞེ་པོ་ཞིག་བརྒྱབ། དེ་དང་མཉམ་དུ་ཨ་ནི་སྲིད་འཛིན་ཊམ་གྱིས་ཨ་ནི་འོས་བསྡུའི་བརྒྱུད་རིམ་བོར་ཏེ་ཨ་ནི་བཀའ་མོལ་གནང་བ་མང་པོ་ཅིག་ལ་ཨ་ནི་བུད་མེད་ཚོས་ཀྱིས་ལྟ་དུས་ཙམ་པ་ཨ་ནི་བུད་མེད་ལ་ཨ་ནི་མཐོང་ཆུང་དང་བུད་མེད་ལ་གཟིགས་ཚུལ་དེ་ཚོའི་སྒང་དེ་ཁོ་རང་ཚོ་སེམས་འཚབ་མང་པོ་ཡོད་པའི་གི་གནད་དོན་ཆགས་ཡོང་དུས་ཨ་ནི་སྲིད་འཛིན་ཊམ་ཐོབ་གནང་དུས་ཙམ་པ་བུད་མེད་ཚོ་མང་པོ་གིས་ད་འདི་ཐོབ་གནང་དུས་ཙམ་པ་ཨ་ནི་ད་ང་ཚོའི་གནད་དོན་དེ་ཚོ་ལ་ཨ་ནི་ཤུགས་ཆེ་གཟིགས་ཡག་གི་ལན་ཅིག་བཏང་མ་ཐུབ་ན་ཨ་ནི་ང་ཚོ་ཡག་པོ་མི་འདུག་འདི་བྱེད་དགོས་ཀྱི་འདུག་ཅེས་བྱས་ནས་ཨ་ནི་བུད་མེད་མང་པོའི་གི་རང་དབང་གི་རང་བཞིན་གྱི་ཐོག་ནས་རེས་གཉིས་ག་བ་ག་ས་ནས་ང་དེ་ལ་སྲིད་འཛིན་ཊམ་ལ་ཨ་ནི་ང་བརྡ་ལན་ཅིག་ཕུལ་ཡག་ལ་འགྲོ་དགོས་ཀྱི་ཡོད། ང་ཨ་རི་རྒྱལ་ས་ཝ་ཤིང་ཊོན་ལ་སྲིད་འཛིན་ཊམ་ལ་བརྡ་ལན་ཕུལ་ཡག་འགྲོ་གི་ཡིན་ཞེས་བྱས་ནས་ཨ་ནི་འདུག་ལབ་མཁན་མང་པོ་ཞེ་པོ་ཆགས་བྱས་ནས་འདུག་ག་ནས་ཉི་མ་གཅིག་གཉིས་བུད་ནས་རྦད་འུར་ལངས་བྱས་ནས་ཨ་ནི་ཧོབ་ག་ནས་ཟླ་བ་གཉིས་ནང་ལོགས་ལ་ཨ་ནི་འདུག་མི་མང་པོ་ཞེ་པོ་འཛོམས་ཡག་ཆགས་པ་འདི་འདུག་ཆགས་དགོས་ཟེར། ཁྱོན་བསྡོམས་པའི་ངོ་རྒོལ་ནང་ཞུགས་མཁན་ད་ཝ་ཤིང་ཊོན་རྒྱལ་ས་ཝ་ཤིང་ཊོན་ནང་གཙོ་བོ་རེད་བ། དེ་ནས་ཨ་ནི་གྲོང་ཁྱེར་ཆེ་ཁག་ནང་བྱུང་རེད། འཛམ་གླིང་ཡོངས་ལ་གྲོང་ཁྱེར་མང་པོ་ཅིག་ནང་བྱུང་ན་སོང་། གྲངས་འབོར་དེ་ཚོད་རྩིས་ག་ཚོད་ཅིག་ཡོད་ན། ད་གཞུག་གུ་བརྩི་དུས་ཙམ་པ་ཨ་རི་རྒྱལ་སའི་ནང་ལོགས་ལ་དེ་ས་ཡ་1་ལྷག་སོང་འདུག་ཨ་ནི་ཨ་རི་ཡོངས་རྫོགས་ལ་དཔེ་རྒྱལ་ས་ཡོད་ཚད་ལོག་ག་བ་ག་ས་ས་ཆ་ཁ་ཤས་ལ་ད་མི་བདུན་བརྒྱད་གང་བུ་ལ་འགྲོ་བསྡད་པ་དེ་འདྲའི་སྟོན་བྱས་ནས་ཨ་ནི་ཁྱོན་བསྡོམས་ས་ཡ་2་དང་ཕྱེད་ཀ་ཨ་ནི་དེ་ནས་འཛམ་བུ་གླིང་གི་ད་མང་གཙོའི་ལུང་པ་ཡོད་ས་ཚང་མ་ལོག་གི་རྒྱལ་སའི་ནང་ལོགས་ལ་ད་དཔེ་མང་པོ་ཞིག་ནང་ལོགས་ལ་མཉམ་ཞུགས་གནང་མཁན་བྱས་བྱས་ཁྱོན་བསྡོམས་ས་ཡ་5་སོང་གི་འདུག་ཨ། ལོང་ལོང་། ཨ་ནི་བདེ་ཆེན་ལགས། བདེ་ཆེན་ལགས་ཡིན་ན་ད་ཨ་མི་རི་ཀ་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་གནང་པའི་ངོ་རྒོལ་ལས་འགུལ་གྱི་ནང་ལ་ཡ་དེ་དུས་མཉམ་ཞུགས་གནང་ཡོད་ས་རེད། ཐོག་མ་དེ་བདེ་ཆེན་ལགས་ཡང་ཕ་གིར་མཉམ་ཞུགས་གནང་དགོས་ཡ་དེ་རྒྱུ་མཚན་ག་རེའི་ཐོག་ནས་གནང་པ། བུད་མེད་ཀྱི་ཐོབ་ཐང་གཅིག་པུའི་ཆེད་དུ་ཡིན་ན་ག་རེའི་ཐོག་ནས་གནང་ཡོད་ན། ལགས། ཨ་ལས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། རྣམ་པ་ཚོ་གང་ག་ལོ། ཨ་ནི་ད་རེས་དེ་སེང་གེ་དེ་ནང་ལ་དེའི་སྐོར་གསུངས་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ང་ད་ལྟ་དེ་Bay Area ནང་གི་བུད་མེད་ཀྱི་འགྲིམ་འགྲུལ་དེ་ཕྱིན་ཡ་རྒྱུ་མཚན་དེ་ད་ང་རང་བུད་མེད་ཡིན་པའི་ཆ་ནས་གཅིག་རེད། ཡིན་ནའི་ད་དེའི་ལས་ལྷག་ད་ལྟ་ག་ཞུ་དགོས་རེད། ཨ་རི་མི་སེར་ཅིག་ཡིན་ལོ། བྱས་ཙང་ག་དེ་ཡིན་དུས་ཙང་མི་སེར་གྱི་ལུང་པ་གཅིག་གི་མི་སེར་བྱེད་དུས་ཙང་འགན་ཆེན་པོ་ཅིག་རེད་བསམ་གྱི་འདུག་ང་ཚོ་ད་ད་རེས་སྲིད་འཛིན་དེ་འདྲས་ཅིག་ཆགས་པའི་སྐབས་ལ་ད་བུད་མེད་ད་ལྟ་བསྟན་ཆོས་ལགས་གསུངས་གསུངས་ཚིག་རེད། བུད་མེད་ལ་རྦད་དེ་མཐོང་ཆུང་བྱེད་ཡ་གཅིག་པོ་མིན་པ་བྱས། བུད་མེད་གཅིག་པོ་གི་གནས་ཚུལ་མ་རེད། འདི་བུད་མེད་བྱས། ད་ལྟ་འཛམ་གླིང་གི་ད་ཅིག་སེམས་ཁྲལ་བྱེད་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་སྲིད་འཛིན་དེ་ད་ཨ་རིའི་སྲིད་འཛིན་ཟེར་དུས་ཙང་གལ་ཆེན་པོ་ཞེ་པོ་ཅིག་རེད་བ། དཔོན་པོ་གང་གའི་ནང་ནས་བྱས་ཙང་ཀ་དམིགས་སུ་ལྟ་ས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ལུང་པ་རྦད་ད་ལྟ་བར་དུ་ཡར་རྒྱས་ཕྱིན་པ་གང་ག་རྦད་ ཡར་བཏང་ཡ་ཚབ་ལ་དཔེ་སྡུག་རུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ལ་སླེབས་ཡོད་རེད། བྱས་ཙང་ག་འདིའི་ཐད་དུ་ང་ཨ་རིའི་མི་སེར་ཡིན་པའི་ཆ་ནས་སེམས་ཁྲལ་ཞེ་དྲག་འདུག་བྱས་ཙང་ག་ངས་ཕྱིན་པ་ཡིན་ལགས། ལགས་སོ། ད་ལྟ་གོང་ལ་བསྟན་ཆོས་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། ངོ་རྒོལ་གྱི་ལས་འགུལ་འདི་གཞི་རྒྱ་ཆེན་པོ་འདི་ག་ཆགས་པ་འདི་ད་ཧ་ལམ་བསམ་ཡུལ་ལས་འདས་པའི་གནས་ཚུལ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་རྦད་དེ་འདི་ག་གཞི་རྒྱ་ཆེན་པོ་ཆགས་པ་རེད། ཕ་གིར་ག་ཚོད་རེད། བདེ་ཆེན་ལགས་ཕ་གིར་མཉམ་ཞུགས་གནང་པའི་སྐབས་སུ། སྐབས་དེ་དུས་ངོ་རྒོལ་གྱི་ལས་འགུལ་ནང་ལ་ཞུགས་མཁན་ཁྲོམ་སྐོར་གནང་མཁན་དེ་ཚོའི་གི་གྲངས་འབོར་དེ་ཚོའི་ཐད་ལ་བསམ་ཚུལ་ག་རེ་བྱུང་གནང་སོང་། རྦད་དེ་དངོས་གནས་ད་དེ་སྔ་མཐོང་མྱོང་མེད་པའི་གི་གཞི་རྒྱ་ཆེན་པོ་དེ་འདྲའི་གི་ཚོར་སྣང་ཅིག་བྱུང་གནང་སོང་ག་འདི། འདི་ཏན་ཏན་བྱུང་། ང་ངོ་རྒོལ་ད་ང་ཚོ་བོད་པ་ཡིན་ཙམ་ནས་ངོ་རྒོལ་མང་པོ་ཅིག་ལ་ཕྱིན་ཡོད་རེད་བ། རེད། འདི་རེད། གཅིག་པོ་མིན་པ་བྱས་ང་ད་ཨ་རི་ལ་ད་ལོ་30་ཕྱིན་ཚར་བ་རེད། ངོ་རྒོལ་མང་པོ་མི་སེར་གཞན་དག་གི་གནས་ཚུལ་དང་ཨ་ནི་དོན་དག་གཞན་གྱི་ཁོར་ཡུག་གནས་ཚུལ་དང་ཨ་ནི་མི་རིགས་གཞན་དག་གི་ཐོབ་ཐང་སྐོར་ལ་གོ་སྐབས་མང་པོ་ཕྱིན་པ་རེད་དེ། ད་རེས་འདི་ནང་པོ་ཅིག་མཐོང་མ་མྱོང་། ཨོག་ལན་ད་ལྟ་ང་ཚོའི་གི་ས་དེ་འཁྲིས་དེ་ཡོད་རེད། དེ་ལ་རྦད་དེ་65,000། ཁྲི་65། དེ་འདྲས་རེ་ཅིག་མི་སླེབས་པའི་ཚོར་སྣང་རེ་འདུག་དེ་ནས་ད་ལྟ་སན་ཧྥ་རན་སིས་ཀོ་ལ་ང་ད་ལྟ་Women's March དེ་ལ་བུད་མེད་ཀྱི་ཁྲོམ་སྐོར་དེ་ལ་ང་དེ་དང་བླངས་བྱས་པ་ཡིན། དེ་རྦད་དེ་ཕལ་ཆེར་ས་ཡ་1་སླེབས་པ་འདྲ་པོ་རེ་ཞིག་འདུག་ད་ཡིན་ནའི་ཏག་ཏག་ཧ་གོ་གི་མི་འདུག་རེད། ཡིན་ནའི་མི་མང་པོ་ཞེ་པོ་ཅིག་སླེབས་ཤག་མི་གང་གས་ཨ་ནི་རྦད་འདི་ནང་ནས་བུད་མེད་གཅིག་པོ་མ་རེད། མི་ག་ཤུགས་རེད། ཁྱོ་ག་འདུག་ཊེན་སི་འདུག་ད་འདྲ་མ་འདྲ་ཡོད་རེད་བ། ཨ་ནི་དེ་ནས་ལོ་ཚད་འདྲ་མ་འདྲ་འདུག་མི་རིགས་འདྲ་མ་འདྲ་འདུག་ད་ཡག་ཤོས་ཅིག་ལ་མི་རིགས་དངོས་གནས་འདྲ་མ་འདྲ་སླེབས་ཤག་བྱས་ཙང་ག་འདི་ང་ཚོ་ལྟ་ཚུལ་གཅིག་ལ་ལུང་པ་ཨ་རི་ཚུར་ལུང་པ་འདི་ནང་ལ་དོན་དག་འདི་འདྲས་ཅིག་ཡིན་དུས་ཙང་ང་ཚོ་མི་རིགས་གང་ག་ལོ་མར་ཐོན་བྱས་རྒྱབ་སྐྱོར་བྱེད་དགོས་ཡ་དང་ངོ་ལོག་བྱེད་དགོས་ཡ་དང་འདི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། ལགས་སོ། བདེ་ཆེན་ལགས། ཨ་ནི་བདེ་ཆེན་ལགས། ངས་འདི་ག་དེ་བདེ་ཆེན་ལགས་གསུངས་པ་ནང་བཞིན་དེ་བུད་མེད་ཀྱི་ཁྲོམ་སྐོར་ལབ་པ་མ་གཏོགས་མཉམ་ཞུགས་གནང་མཁན་དེ་དངོས་གནས་སྤྱི་ཚོགས་ལོ་དང་ཚན་གཅིག་ལོ་ཚད་མེད་པ་ཨ་ནི་ཚང་མ་མང་པོ་ཞེ་པོ་ཅིག་མར་ཕེབས་བྱས་བུད་མེད་ཚོས་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་འདི་བུད་མེད་ཀྱི་གནད་དོན་གཅིག་པོ་མ་ཡིན་པ་ཨ་ནི་སྤྱི་ཚོགས་ཀྱི་གནད་དོན་མང་པོ་ཅིག་ལ་ཐུག་བྱས་ནས་ཨ་ནི་འདུག་མི་མང་པོ་ཞེ་པོ་འཛོམས་ཡིན་ཟེར། ད་ནང་བཞིན་བསྟན་ཆོས་ལགས། ད་ཁ་སང་ང་ཁྲོམ་སྐོར་གྱི་ཉིན་དཀར་དེ་ལ་གཏམ་བཤད་གནང་མཁན་ཚོས་ད་མདུན་ལ་ཡང་མི་རྒྱ་མཚོ་ནང་བཞིན་ཆགས་ཤག་ཟེར་བྱས་གསུངས་པའི་སྐབས་སུ་ཁོ་རང་ཚོས་འགྲེལ་བཤད་གནང་ཡ་དེ་ཐོག་མར་དེ་ལ་ད་མི་གཅིག་གིས་འགོ་བཙུགས་བྱས་ད་ད་རེས་མི་ས་ཡ་ད་5་མ་ཟིན་ཙམ་ཞིག་ཟེར་བ་རེད་བ། མི་གཅིག་གིས་འགོ་བཙུགས་པའི་ལས་འགུལ་དེ་མི་ས་ཡ་5་ཙམ་ཞིག་འགྲེལ་བཤད་མང་པོ་ཅིག་སྐྱོན་གྱི་འདུག་གསར་འགྱུར་ནང་ལ་གནས་ཚུལ་མང་པོ་ཞིག་ཐོན་གྱི་འདུག་ཐོག་མར་དེ་ལ་འགོ་བཙུགས་མཁན་མི་གཅིག་ཟེར་ཡ་ད་དེ་ག་འདྲས་སེ་རེད་འདུག་ག་འདྲས་སེ་བྱུང་འདུག་དང་པོ་དེ་ལ། རེད། ད་མི་མང་པོ་ཞིག་འཛོམས་ཡོང་བྱས་དེ་མི་གཅིག་གསུང་ཡ་དེ་ད་ཨ་མི་རི་ཀ་རྒྱལ་ས་ནས་ད་མངའ་སྡེ་ཐག་རིང་ཤོས་ཅིག་ཡོད་རེད་བ། ཧ་ཝཱ་ཡི་དེ་ཡ་ཨ་ནི་ཨ་ཅག་ལགས་གཅིག་འདུག་ཁོ་རང་ཁྲིམས་རྩོད་པ་བྱས་ཡིན་ནའི་ད་རི་ཊ་ཡར་རྒན་གསོ་རྒན་ཡོལ་ཞུས་ཚར་བ་ཅིག་བྱས། ཁོ་རང་ཨ་ནི་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་རྒྱབ་སྐྱོར་བྱེད་མཁན་བྱས། ཁོ་རང་འདི་གང་དེ་ལ་ཤུགས་ཆེན་པོ་ཞུགས། ཨ་ནི་འོས་བསྡུ་ཤོར་དུས་ཙམ་པ་ཨ་ནི་ཁོ་རང་ལ་ཨ་ནི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་འདུག་ཨ་ནི་ཁོ་རང་གི་ཚོར་སྣང་འདི་ཁོ་རང་གི་དྲ་རྒྱའི་སྒང་ལ་མར་ཕབ་བྱས་བྱས་ནས་ད་ང་འདི་ཚོར་སྣང་ཤུགས་ཆེན་པོ་འདུག་ང་ཨ་ནི་སྲིད་འཛིན་གསར་པ་སྲིད་འཛིན་ཊམ་ལ་ཨ་ནི་བརྡ་ལན་ཞིག་བཏང་ན་མ་གཏོགས་ང་འགྲིག་མི་འདུག་ཨ་ནི་འདི་གི་ཚོར་སྣང་འདི་ཁོ་རང་གིས་མར་ཨ་ནི་དྲ་རྒྱའི་སྒང་ལ་མར་ཕབ་བྱས་བྱས་ནས་ཨ་ནི་ང་ཝ་ཤིང་ཊོན་ཌི་སི་ཨ་རིའི་རྒྱལ་ས་ལ་ཨ་ནི་ང་ཁྲོམ་སྐོར་བྱེད་གར་འགྲོ་གི་ཡིན། ང་དང་མཉམ་དུ་སུ་ཡོང་གི་ཡིན་པས། ཨ་ནི་ཁོ་རང་གིས་ངོ་ཤེས་པ་40་ཅིག་ལ་བཏང་། དུས་ཚོད་མི་གཞན་པ་ལ་བཏང་། ད་ག་རང་དགོང་དག་དེ་ག་མི་4000་ཡོང་གི་ཡིན་ལབ་འདུག་ཨ་ནི་སང་ཉིན་ཞོགས་ཀས་ཡར་ལངས་དུས་མི་1000་གིས་ང་ཁྱེད་རང་མཉམ་དུ་ཡོང་གི་ཡིན་ལབ་བྱས། ཨ་ནི་དེ་ཁོ་རང་གཅིག་པོ་མ་རེད། ད་ག་ནང་བཞིན་གཞན་པ་དེ་འདྲས་ཀྱིས་ཨ་ནི་ནིའུ་ཡོག་དུ་བ་ནས་ཁོ་རང་ཚོས་ཀྱི་ཡང་ཨེ་འདྲས་འགོ་བཙུགས་མཁན་མང་པོ་བྱུང་། ཨ་ནི་དུས་མི་མང་པོས་ཀྱིས་སོ་སོའི་གི་བསམ་བློ་དེ་འཁྱེར་ནས་འདུག་ཞུ་བ་དེ་ཨ་ནི་འདུག་སེ་བྱས་བྱས་ནས་ཡར་ལངས་སྐྱོར་ཞིག་བྱེད་དགོས་ས་རེད་ལགས། ལགས། བདེ་ཆེན་ལགས་ཡིན་ན་བདེ་ཆེན་ལགས་མཉམ་ཞུགས་གནང་པའི་སྐབས་སུ་ད་ཕ་གིར་ལ་ཡ་མཉམ་ཞུགས་བྱེད་དགོས་ཀྱི་འདུག་བསམ་ཡག་གི་བསམ་བློ་དེ་ག་འདྲས་སླེབས་གནང་སོང་། དེ་ན་ཐོ་འགོད་བྱེད་ཡག་ད་བརྒྱུད་རིམ་ར་དེ་ག་འདྲས་བྱུང་གནང་སོང་། དེ་འདི་གཅིག་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟ་ང་ཚོ་ངོ་ལོག་བྱེད་དགོས་ཡ་དེ་ལྕམ་ཧི་ལ་རི་ཤོར་ནས་གཅིག་པོ་ཅིག་ང་ཚོ་ག་ཞུ་བས་ད་ང་ཚོའི་ཐད་ལྕམ་ཧི་ལ་རི་ལ་ཝོ་ཊི་བྱེད་མཁན་ཅིག་ཡོད་རེད་པ། དེ་ཚོ་ཐད་ཀྱི་ཅིག་རླུང་ལངས་པ་དང་ཅིག་ཤོར་དུས་ཙང་ཅིག་མ་སྐྱིད་པ་བྱུང་བྱས་ཅིག་ངོ་ལོག་བྱུང་བ་དེ་འདྲས་མ་རེད་ཞུ་གི་ཡོད་རེད་པ། གཅིག་འདི་རེད། ད་ལྟ་བུད་མེད་ཀྱི་ད་ཐོབ་ཐང་ཐོག་ནས་ཤུགས་ཆེ་ཤོས་ཀྱི་གྷོ་ལོ་རི་ཡ་སི་ཊའི་ནམ་གྱིས་ཁ་སང་མར་ཆི་ལ་གསུངས་པ་རེད། མི་སེར་གྱི་སྲིད་འཛིན་འོས་པ་ཅིག་བདམས་ན་ནི་ང་ཚོ་ རྒྱབ་སྐྱོར་ འགྲིག་ཡོད་རེད་པ། ཡིན་ནའི་མི་སེར་གྱི་སྲིད་འཛིན་དཔེ་མ་སྲིད་པ་དེ་འདྲས་ཅིག་བདམས་ཐུབ་དུས་ཙང་ཨ་ནི་ང་ཚོ་སེམས་ཁྲལ་བྱེད་དགོས་ཡ་དང་ང་ཚོ་མཉམ་དུ་བྱེད་དགོས་ཡ་དང་ངོ་ལོག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དཔེར་ན་ཌོ་ནལ་ཊམ་ཟེར་བ་སྲིད་འཛིན་ཌོ་ནལ་ཊམ་ཟེར་བ་ཞིག་གང་ག་ལོག་གཟིགས་ཡོད་རེད། དཔེར་ན་ཁོ་རང་གི་བུད་མེད་སྐོར་ལ་གཅིག་པོ་མ་རེད། མུ་སི་ལིམ་སྐོར་ལ་ད་ཆོས་རིག་མ་འདྲ་ལ་ད་ཨ་ནི་ཁོར་ཡུག་གི་གནས་ཚུལ་སྐོར་ལ་ད་ཁོ་རང་གི་ད་ལྟ་ཀ་ལའི་མེཊ་ཅེན་ཇི་ཟེར་ཡ་ཁོར་ཡུག་གི་གནས་ཚུལ་འདི་ཡིད་ཆེས་ཁོ་རང་བྱེད་ཀྱི་ཡོད་མ་རེད་པ། ཨ་ནི་ད་སྤྱི་བཏང་གི་མི་རིགས་འདྲ་མ་འདྲ་དེ་ལ་ད་LGBT་རའིཊ་ད་ཕོ་མོ་ག་ཞུ་གི་རེད། ཕོ་ལོ་མོ་ལོ་གསུང་གི་རེད་པ། ད་བོད་སྐད་ནང་ཚིག་ཡག་པོ་ཞེ་དྲག་ད་མི་འདུག་དེ་ཚོའི་ཐད་གང་ག་ལོག་ལ་ཅིག་མཐོང་ཆུང་བྱེད་ཡ་དང་ཨ་ནི་མི་རིགས་ད་ལྟ་དབང་པོ་སྐྱོན་ཅན་ལ་མཐོང་ཆུང་བྱེད་ཡ་དེ་འདྲས་བྱས་ཀྱི་ད་ང་ཚོ་སྲིད་འཛིན་གྱི་སླེབས་ཡོང་དུས་ཙང་སེམས་ཁྲལ་ཆེན་པོ་ཞེ་དྲག་ཅིག་ཆགས་ཀྱི་ཡོད་རེད། ནོ་དེ་ཅིག་ཞུ་སྙིང་འདོད་ཟེར་བ། ལགས་སོ། རེད། དེ་ནས་ང་ད་ལྟ་ཕ་གིའི་ང་ཚོ་ བདེ་ཆེན་ལགས་དེ་ཞུ་རོགས་གནང་། བདེ་ཆེན་ལགས་དེ་གསལ་པོ་བྱས་མི་འདུག་སྒྲ་དེ་ཅིག་ཡོང་གི། བསྟན་ཆོས་ལགས་རེད། ཏན་ཏན་ད་ལྟ་བདེ་ཆེན་ལགས་གསུངས་པ་ནང་བཞིན་ཨ་རིའི་ནང་ལོགས་ལ་ངས་ཀྱིས་ད་ལྟ་ད་ལོ་འདི་ག་དེ་འདས་པའི་བུ་དེ་ལ་འདི་ག་གི་ཨ་ནི་བློ་འཚབ་ཅིག་གི་གནས་ཚུལ་ཅིག་སྲིད་འཛིན་གསར་པ་ཕེབས་མཁན་དེ་ལ་ཨ་ནི་གནས་ཚུལ་མང་པོ་ད་ལྟ་ད་བདེ་ཆེན་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཁ་ཆེ་ཚོ་དབྱེ་འབྱེད་གནང་ཡ་གང་དེ་ཁོར་ཡུག་གང་དེ་དེ་འདྲས་མང་པོ་ཅིག་གང་དེ་ལ་མི་མང་ཚོའི་བསམ་ཚུལ་ག་རེ་ཡོད་པ་དེ་ད་འདི་ད་ལྟ་ཨ་ནི་གོམ་བགྲོད་དེ་གི་ཞི་བའི་ངོ་རྒོལ་གནང་ཡ་དེ་གི་དཔེ་གསལ་པོ་ཅིག་སྟོན་གྱི་ཡོད་རེད་བསམ་གྱི་འདུག་ རེད། ད་ག་ནང་བཞིན་ངོ་རྒོལ་བ་ལས་འགུལ་བ་ཚོས་ད་རེས་གསུང་ཡ་གསལ་པོའི་ཐོག་ནས་བུད་མེད་ཀྱི་ཐོབ་ཐང་དེ་ནི་འགྲོ་བ་མིའི་གི་ཐོབ་ཐང་རེད་ཟེར་བྱས་སྐད་འབོད་ནས་ཤུགས་ཆེན་པོ་ཞིག་གནང་གི་འདུག་བ། འདི་རྒྱུ་མཚན་ག་རེ་ཟེར་གྱི་ཡོད་རེད། རེད། བུད་མེད་ཀྱི་ཐོབ་ཐང་དེ་འགྲོ་བ་མིའི་ཐོབ་ཐང་རེད་གསུང་དུས་ཙམ་པ་ངས་བལྟས་དུས་ཙམ་པ་བུད་མེད་ཟེར་དུས་ད་ཐོབ་ཐང་ད་ལྟ་འདི་གང་དེ་ཕ་གིའི་ངོ་རྒོལ་གནང་ག་ཕེབས་མཁན་འདི་ཨ་ནི་མི་སོ་སོའི་གི་ལུས་འདི་ཨ་ནི་ག་རེ་ཡིན་མིན་ལ་མ་ལྟོས་པའི་ཚོན་ཁྲ་ལ་མ་ལྟོས་པ་ཕོ་མོ་ཡིན་མིན་ལ་མ་ལྟོས་པ་མི་རིགས་ལ་མ་ལྟོས་པ་ཚང་མ་ལོག་ལ་ག་རེ་དགོས་ཡ་དེ་དགོས་ཀྱི་ཡོད་རེད་ཟེར་ན་འདྲ་མཉམ་ཅིག་གི་ཨ་ནི་སྤྱི་ཚོགས་ཅིག་དགོས་ཀྱི་ཡོད་རེད། མི་ཚང་མ་ལོག་ལ་ཨ་ནི་འདི་གཙོ་བོ་ཟིན་བྱས་ནས་ཕེབས་ཀྱི་ཡོད་རེད། ད་ད་ལྟ་དཔེར་ན་ཚིག་འདི་ད་ལྟ་ཨ་ནི་བུད་མེད་ཀྱི་ཐོབ་ཐང་འདི་འགྲོ་བ་མིའི་གི་ཐོབ་ཐང་ཡིན་ཟེར་ཡ་འདི་འདི་ལོ་200་སྔོན་གྱི་ད་ཨ་མི་རི་ཀ་ནང་ལོགས་ལ་བུད་མེད་སྒང་ལ་བུད་མེད་ཀྱི་ཐོབ་ཐང་གི་ལས་འགུལ་གནང་མཁན་ཅིག་གི་དགོངས་ཚུལ་བཞེས་སྟངས་འདི་ཚོ་ད་ག་རང་མར་ཁྱབ་ཀྱི་ཡོད་ས་རེད། ལོ་200་སྔོན་ནས་དང་པོའི་ཚིག་འདི་ཚོ་ཚིག་ཏག་ཏག་ད་ག་རང་བེད་སྤྱོད་མ་བཏང་ནས་ཁོ་རང་ཚོའི་གི་གསུང་ཡ་འདི་ང་ཚོ་བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་འདི་ཚོ་བུད་མེད་ཀྱི་ཐོབ་ཐང་དམིགས་བསལ་གྱི་མ་རེད། སྐྱེས་པ་ཚོའི་གི་ཐོབ་ཐང་ཡིན་མ་རེད་ཟེར་བ་འདི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་འདི་ག་འདི་ལ་ཨ་ནི་ཚང་མ་ལ་གཅིག་པ་ཡོང་ཡ། ད་ཨ་མི་རི་ཀ་ནང་ལོགས་ཡིན་ནའི་ཨ་མི་རི་ཀ་འདི་ལོ་སྟོབས་ན་འདི་ག་རྩོད་ལེན་གནང་ཡོད་ནའི་ད་རེས་སང་ཡིན་ནའི་བུད་མེད་ཚོ་ད་ལས་ཀ་གཅིག་པ་བྱེད་མཁན་གཅིག་ལ་ཨ་ནི་སྐྱེས་པ་དེ་ལ་སྒོར་མོ་1་གླ་ཆ་ཡིན་ན་བུད་མེད་དེ་ལ་པེ་ཤག་80་གི་འདི་ག་མེད་པ་ཚོ་འདི་ག་གི་དོན་དུ་ལུང་པ་འདི་ནང་ལོགས་དབྱེ་འབྱེད་ཡོད་རེད། དཔེར་ན་ཨ་ནི་ཡང་ཅི་ད་ལས་སླ་པོ་གཅིག་མ་ཆུང་བ་གཅིག་ལ་བརྩིས་ན་ཨ་དུག་ལོག་གོན་ཡ་བུ་ལས་ཡིན་ནའི་བུད་མེད་ཚོ་ལ་གཅིག་དེ་འདྲའི་སྙིང་རྗེ་མོ་འཇག་མ་གཅིག་གོན་ཡ་དང་དེ་འདྲའི་སྒང་ལ་དབྱེ་བ་ཕྱེ་ནས་བཟོ་ཡ་དང་སྐྱེས་པ་ཚོ་ལ་དེ་འདྲའི་གལ་བརྩི་ཡ་དམིགས་བསལ་གལ་མེད་ཡ་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ད་དེ་ཚོ་ཆུང་ཙག་རེད་བ། ཡིན་ནའི་ཆེ་ས་ནས་ད་མང་པོ་སོ་སོའི་གི་གཟུགས་པོའི་གི་འཕྲོད་བསྟེན་གྱི་ཨ་ནི་ཐོག་ལ་སོ་སོའི་ཐག་གཅོད་བྱེད་ཐུབ་ཡ་ད་དེ་འདྲའི་མང་པོ་ཅིག་རེད་བ། ད་དེ་འདྲའི་སྒང་དེ་ནས་ཨ་ནི་ཆེ་གོ་རེད་བསམ་གི་འདུག་ཨ་ནི་ད་ལྟ་ཚིག་གསུང་ཡ་དེ་འགྲོ་བ་མིའི་ཐོབ་ཐང་འདི་དང་པོ་སླེབས་ཡ་དེ་ཡང་ང་ཚོ་འབྲེལ་བ་ཅིག་སྔས་མ་1900་ 80ནང་ལོགས་རེད་པས། ད་ལྟ་པེ་ཅིན་ལ་ཨ་ནི་བུད་མེད་ཀྱི་ཚོགས་ཆེན་ཆེན་པོ་ཅིག་ཚོགས་པ་རེད་པ། དེ་དུས་ཙམ་པ་ཨ་ནི་བོད་པའི་བུད་མེད་85ལོ་དེ་ ང་ཚོ་དེ་དུས་བོད་པའི་བུད་མེད་ཡིན་ནའི་ཕེབས་ཐུབ། ཐེངས་མ་དང་པོ་པེ་ཅིན་ལ་བུད་མེད་ཚོ་གིས་ད་ཁ་བཀབ་བྱས་ རེད་པ། ཡིན་པ། འདིའི་སྐབས་སུ་དེ་ལ་ཨ་ནི་ཚིག་འདི་ཨ་ནི་དེ་དུས་ཙམ་པ་ཨ་ནི་སྲིད་འཛིན་ཁླིན་ཊོན་ཆགས་བསྡད་ཡོད་རེད་པ། བིལ་ཁླིན་ཊོན་གྱི་སྐུ་ཟླ་ལྕམ་ཧི་ལ་རི་ཁླིན་ཊོན་ཕ་གི་ལ་ཕེབས། དེ་དུས་ཙམ་པ་ཨ་ནི་རྒྱ་ནག་ལ་ཕེབས་དུས་ཙམ་པ་རྒྱ་ནག་ལ་ཨ་ནི་ག་ཅན་ཕེབས་དགོས་རེད་མཐོང་ཚུལ་ཞུ་བྱུང་བ་རེད། ཡིན་ནའི་ཕ་གིར་ཕེབས་དུས་ཙམ་པ་ཨ་ནི་ད་འདི་བདེ་ཆེན་ལགས་ང་ལ་ཡག་གསུང་མཁྱེན་གྱི་ཡོད་ཀྱི་རེད། ཡིན་ནའི་འདི་ཕ་གིར་ཕེབས་པའི་སྐབས་སུ་དེ་ལ་ཨ་ནི་ལྕམ་ཁླིན་ཊོན་གྱིས་ཨ་ནི་ང་དེ་ཡོང་ཡག་དེ་ཨ་ནི་ང་ཚོ་དེ་སྐད་ཆ་བཤད་དུས་ཙམ་པ་ཨ་ནི་བུད་མེད་ཀྱི་ཐོབ་ཐང་གང་དེ་ལ་རེད། ཡིན་ནའི་བུད་མེད་ཀྱི་ཐོབ་ཐང་འདི་འགྲོ་བ་མིའི་ཐོབ་ཐང་ཆགས་ཀྱི་ཡོད་རེད། ཨ་ནི་ཚིག་འདི་བུད་མེད་ཀྱི་ཐོབ་ཐང་དེ་ཚོགས་འདུ་དེ་ཡོང་མཁན་དོ་སྣང་བྱེད་མཁན་ཚང་མ་ལོག་གི་ཚོགས་འདུ་དེ་ནས་གཅིག་སྐད་ཆ་ཉན་ན་ཨ་ནི་འདི་བུད་མེད་ཀྱི་ཐོབ་ཐང་འདི་འགྲོ་བ་མིའི་ཐོབ་ཐང་ཡིན་པ་དང་འགྲོ་བ་མིའི་ཐོབ་ཐང་འདི་བུད་མེད་ཀྱི་ཐོབ་དེ་ཨ་ནི་རྦད་ལེན་ཌི་མཱག་འདྲ་པོ་ཞིག་བརྩི་གི་འདུག་ཨ། དེ་དུས་ཙམ་པ་ནས་ཕྱིན་ཆ་འཇོག་ཅིག་སྐད་གྲགས་ཆེན་པོ་ཅིག་རེད་ཤག་བདེ་ཆེན་ལགས་འདི་ག་ཁ་སྣོན་སྐྱོན་ཡ་ཡོད་པས་བདེ་ཆེན་ལགས། ལགས་ད་འདི་ད་ལྟ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ། གང་ཡིན་ཟེར་ན་ད་ལྟ་རང་དཔེར་ན་སྲིད་འཛིན་ཊམ་གྱི་ཁ་སང་ད་ཉི་མ་ཁ་ཤས་ཅིག་ལས་ཕྱིན་ཡོད་མ་རེད་དེ། ཨ་རི་ནང་ལ་ཨེག་ཛེ་ཀུ་ཊིབ་ཨོར་ཌར་ཟེར་ཡ་ཞིག་ཡོད་རེད། ད་དཔེར་ན་ཁོ་རང་གི་ སྲིད་འཛིན་གྱི་སྐུ་དབང་བེད་སྤྱོད་བཏང་ནས། ལགས། སྲིད་འཛིན་གྱི་སྐུ་དབང་དེ་བེད་སྤྱོད་བཏང་སྟངས་དེ་ལ་ཅིག་གཟིགས་པ་ཡིན་ན། བུད་མེད་ཀྱི་ཐོབ་ཐང་དེ་ལས་ག་རེ་ཞུ་དགོས་རེད། ད་ཉམས་ཞེ་དྲག་འགྲོ་ཡ་ཅིག་ཆགས་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་གི་ད་ལྟ་Mexico City Policy ཟེར་ཡ་ཅིག་དཔེར་ན་སྲིད་འཛིན་རེ་གན་གྱིས་ད་འགོ་བཙུགས་བཞག་པ་1984ལ། འདི་ནང་ལ་དཔེར་ན་གཞུང་གི་རོགས་རམ་ད་ཚོགས་པ་ལུང་པ་འདྲ་མི་འདྲ་ཚོགས་པ་མང་པོ་ཡོད་རེད། བུད་མེད་ཀྱི་ཚོགས་པ་དེ་ཚོ་གིས་ད་བུད་མེད་ཀྱི་གཟུགས་པོ་སོ་སོའི་གཟུགས་པོའི་ད་ལྟ་འདི་ནང་ནས་ཨ་བོར་ཤན་གྱི་རའིཊ་དེ་གང་ག་དེ་འདྲས་ལས་ཀ་བྱེད་མཁན་དང་དེའི་སྐོར་ལ་བཤད་མཁན་དེ་ཚོ་ཐད་ལ་ད་རོགས་རམ་སྤྲད་ཀྱི་མེད་ཟེར་བྱས། ད་དེ་ཨ་རི་ནང་ལ་Global Gag Rule ཟེར་གྱི་རེད། དེ་ཡང་མེད་པ་ག་རེ་ཞུ་དགོས་རེད། དེ་ཡང་ཉམས་ཚུར་རི་ཝའིབ་བྱེད་འདུག་རི་ཝའིབ་དེ་ཡང་ག་རེ་ ད་ཚུར་ཡང་བསྐྱར་བྱུང་བཅུག་པ་རེད། ཡང་བསྐྱར་ཚུར་ལ་ཡ་བཟོས་འདུག་ཨེག་ཛེ་ཀུ་ཊིབ་ཨོར་ཌར་ཐོག་ནས། ད་དེ་ང་སྔོན་མ་Global Fund for Women ལ་ལས་ཀ་བྱས་པ་རེད། བུད་མེད་ཀྱི་གནས་སྟངས་ཐོག་ནས་རོགས་རམ་སྤྲད་ཡ། འདི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བུད་མེད་ཀྱི་ཐོབ་ཐང་འདི་རྦད་འཕྲོག་གི་ཡོད་རེད་བ། བྱས་ཙང་ཀ་དེ་ཚོའི་ཐད་ཀྱི་ད་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཆེད་མངགས་བུད་མེད་ལ་རོགས་རམ་བྱེད་ཡ་གི་ལས་ཀ་དེ་རྦད་བཀག་གི་ཡོད་རེད། བྱས་ཙང་འདི་ད་ལྟ་ཨིན་ཊར་ནེ་ཤ་ནལ་ཁ་ཚོ་འཛམ་གླིང་ལ་བྱེད་ཀྱི་ཡོད་རེད་དེ། གཞུག་མ་ཨ་རིའི་ནང་ལ་ཡོད་པའི་བུད་མེད་ཚོགས་པ་གང་ག་ལོག་ལ་ད་འདི་ག་རེ་ཞུ་དགོས་རེད། ཤུགས་ཆེན་པོ་ཞེ་པོ་ཅིག་གི་དཀའ་ངལ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། བདེ་ཆེན་ལགས་ད་རིང་གི་ད་ཚེས་པ་21ཉིན་ག་གི་བུད་མེད་ཀྱི་གཞི་རྒྱ་ཆེ་བའི་ངོ་རྒོལ་རྔམ་སྟོན་འདི་གཞུང་ད་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་གཞུང་གསར་པ་ལ་བརྡ་ལན་ག་རེ་ཞིག་བཏང་ཐུབ་ཡོད་དགོངས་གནང་གི་ཡོད་ན། ད་འདི་བརྡ་ལན་དེ་ཤུགས་ཆེན་པོ་ཞེ་དྲག་བཏང་ཐུབ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། བུད་མེད་ཀྱི་མཱརཆ་ལབ་དེ་མི་འབོར་སྡོམ་ནང་དེ་གས་ཀྱི་འཛོམས་ཐུབ་པ་ད་ལྟ་བར་དུ་ཨ་རིའི་གི་ད་ལོ་རྒྱུས་ནང་ལ་བྱུང་ཨ་ཡོད། དཔེར་ན་ད་གིན་གསུངས་སོང་ང་། ངས་ནིའུ་སི་ཅིག་ནང་ལྟ་དུས་ཙང་དཔེར་ན་ས་ཡ་4དང་ཕྱེད་ཀ་རེད། 4.8ཙམ་ཞིག་འཛམ་བུ་གླིང་ནང་བསྡོམས་པས་འཛམ་བུ་གླིང་ནང་། ད་ག་ཚོད་མི་འཛོམས་ཐུབ་པའི་འདི་ནང་ནས་ད་བུད་མེད་མང་པོ་ཞེ་པོ་ཅིག་སླེབས། ཨ་ནི་ད་གིན་ཞུས་པ་ནང་ལྟར་མི་རིགས་འདྲ་མ་འདྲ། ད་འདི་ང་ཚོ་ད་འདི་ག་རེ་བཏང་ཡོད་རེད་ཟེར་ན། ཨ་ནི་ད་རེས་འདི་གཅིག་པོ་མ་རེད། ད་འདི་ནས་བྱས་བྱས་ཉི་མ་100རིང་ག་སྲིད་འཛིན་ཆགས་ཉི་མ་100འདི་ནང་ལ་ང་ཚོ་བུད་མེད་ཀྱི་ཐོག་ནས་ད་བགྲོ་གླེང་ཟེར་བ་དེ་ངོ་རྒོལ་འདྲ་མ་འདྲ་བྱེད་ཡག་གི་ད་ད་ལྟ་དྲ་རྒྱའི་སྒང་ལ་བསྟན་ཡོད་རེད། དཔེར་ན་10 action for100 days ཟེར་ཡག་ཅིག་ཡོད་རེད་བ། ཉི་མ་10ནང་ལ་ང་ཚོ་བྱས་རྗེས་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། སོ་སོ་ནང་ནས་ཡིན་ནའི་རེད། མར་ཕྱི་ལ་ཕྱིན་ནས་ཡིན་ནའི་རེད། ཡི་གེ་བྲིས་ནའི་རེད། དཔེར་ན་ད་རེས་དང་པོ་དེ་ལ་ ཉི་མ་10་དང་པོ་དེ་ལ་སོ་སོའི་ས་ཁུལ་གྱི་ད་སེ་ནེ་ཊར་དང་གཞུང་གི་ད་སོ་སོ་བདམས་བཞག་པའི་སེ་ནེ་ཊར་དང་ལེ་ཇི་སི་ལེ་ཊར་དེ་ཚོ་ལ་ལོ། གྲོས་ཚོགས་འཐུས་མི། ཨོ། གྲོས་ཚོགས་འཐུས་མི་ཚོ་ལ་ཡི་གེ་ཕྱག་བྲིས་བྲིས་ཡ། པོ་སི་ཀར་བཏང་ཡ། སོ་སོའི་གི་གནད་འགག་གནས་ཚུལ་ག་རེ་འདུག་ག་ཟེར་དགོས་རེད། སྲིད་ཐོག་ནས་ད་འདི་ཚོ་ལ་ཕྱག་བྲིས་བྲིས་ཡ། འདི་རེད་ཤག་ལས་འགན་གཅིག་རེད། ད་དེ་བྱས་ཙང་ག་ད་རེས་ཉི་མ་10་10་ནང་ལ་ད་ལྟ་དྲ་རྒྱའི་ནང་བསྟན་གྱི་རེད། ད་ལྟ་ཝེབ་སའིཊ་དེ་The Women's March, The Feminist Majority ནང་ འདུག་ཨ། ལོ་འདུག .com ལ་ལ་ལོ་འདུག་འདུག་འདི་འདི་ཚོ་ལ་ངས་སྣོན་པ་ཅིག་ཞུས་ནས་རེད། ད་ལྟའི་དེ་ལ་ད་ཆེ་ཤོས་དེ་ད་དམངས་གཙོ་རྒྱལ་ཁབ་ལུང་པ་རེད་བ། ཨ་མི་རི་ཀ་འདྲ་པོ་ཞིག་ནང་ལོགས་ལ་དམངས་གཙོའི་གི་ཨ་ནི་ཐོབ་ཐང་དེ་བེད་སྤྱོད་བཏང་ནས་ད་ཅི་བདེ་ཆེན་ལགས་གསུངས་པ་ནང་བཞིན་མི་སེར་གཅིག་བྱས་འོས་ཤོག་གཅིག་བླུགས་ཨ་ནི་ལས་ཀ་ཚར་བ་ཡིན་པ་མ་ཡིན་པ། ཨ་ནི་དོན་དུ་ལས་ཀ་མང་པོ་བྱེད་ཡ་ཡོད་པ། དེ་ཉི་མ་དེ་ལ་ཨ་ནི་ཕ་གིའི་ཁྲོམ་སྐོར་ལ་ཕེབས་མཁན་མཉམ་དུ་ཨ་ནི་རྦད་མི་སྣ་སྐད་གྲགས་ཆེ་མང་པོ་ཞེ་པོ་ཅིག་བཀའ་མོལ་གནང་ག་བང་སྒྲིག་བྱས་ནས་རྦད་མ་རྫོགས་མ་ཆད་པ་བཀའ་མོལ་གནང་མཁན་མང་པོ་ཞེ་པོ་ཅིག་ཕེབས། གྲོས་ཚོགས་འཐུས་མི་ནས་བྱས་ནས་ད་མི་སྐད་གྲགས་ཆེ་ཨ་མི་རི་ཀ་གི་མི་སེར་མང་པོ་ཞེ་པོ་ཅིག་ཕེབས། དུས་ཚོད་ཚང་མ་ལོག་གི་ཅིག་མང་ཆེ་ཤོས་དེ་ཨ་ནི་བཀའ་སློབ་དེའི་ནང་ལོགས་དེ་ལ་ཨ་ནི་ད་འདི་ལས་འགུལ་འདི་མཉམ་ཞུགས་གནང་བྱས་ནས་ཨ་ནི་འདི་ནས་ལས་འགན་རྫོགས་གྲུབ་ཚར་ཡོད་མ་རེད་ད། འདི་འགོ་བཙུགས་ཡག་དེ་རེད་ད། གོམ་པ་དང་པོ་དེ་རེད་ད། ཨ་ནི་འདི་ནས་ག་རེ་བྱེད་དགོས་རེད་ད། གང་བྱས་དམངས་གཙོའི་ལུང་པ་ཅིག་ཡིན་དུས་ཙམ་པ་ཨ་ནི་ད་སྲིད་འཛིན་ཊམ་འོས་བསྡུ་ཐོབ་བྱས་ནས་ཕེབས་རེད་བ། ཨ་མི་རི་ཀ་མང་པོ་ཞེ་པོ་ཅིག་གིས་འོས་ཤོག་བླུགས་ནས་ཨ་ནི་ཁོ་རང་ཡང་འདི་ཕེབས་རེད་བ། ཡིན་ནའི་མང་པོ་ཞེ་པོ་ཅིག་གིས་ཁོ་རང་གི་ཨ་ནི་སྡིངས་ཆ་བཞེངས་ཡག་དེ་ཚོ་མང་པོ་ལ་ཨ་ནི་ཁོ་རང་ཚོའི་གི་སེམས་འཚབ་མང་པོ་ཡོད་དུས་ཙམ་པ་ད་དེ་གདོང་ལེན་ག་འདྲས་བྱེད་དགོས་རེད་ལབ་དུས་ཙམ་པ་ཨ་ནི་འདུག་ཨ་ནི་བྱེད་སྟངས་མང་པོ་ཡོད་རེད་ཟེར་བ། ཨ་ནི་དམངས་གཙོའི་གི་འགྲོ་སྟངས་ཀྱི་འགྲོ་ལུགས་ཀྱི་སྦུག་ནས་བརྒྱུད་རིམ་འདི་ཚོ་བེད་སྤྱོད་བཏང་བྱས་ནས་བྱེད་དགོས་རེད་བྱེད་དུས་ཙམ་པ་ཨ་ནི་འདི་ཚོ་ད་འདུག་ལག་ལེན་བཏང་ཡ་བྱེད་དགོས་རེད་བ། ཨ་མི་རི་ཀ་སྲིད་འཛིན་ལ་ད་ཅི་སྐུ་དབང་ཆེན་པོ་ཞེ་དྲག་ཡོད་རེད། བདེ་ཆེན་ལགས་གསུངས་པ་ནང་བཞིན་རེད། གནས་ཚུལ་མང་པོ་ཞིག་སྒང་ལ་ཁོ་རང་གིས་ཨ་ནི་ཐག་གཅོད་བྱེད་ཆོག་ཡག་གི་འདི་སྒང་ལ་ཡོད་རེད། ཨ་ནི་འདི་མཉམ་དུ་ད་ལྟའི་རྩིས་གཞི་དེ་ལ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ལོ་ཨ་ནི་སྤྱི་མཐུན་ཚོགས་པ་ད་ལྟ་སྲིད་འཛིན་གྱི་ཨ་ནི་འདི་རེད་བ། པར་ཊི་ད་ག་ནང་ལོགས་ནས་ཡོད་རེད་བ། ཚོགས་པ། འདི་ཡིན་དུས་ཙམ་པ་མི་མང་ཚོ་གདོང་ལེན་གནང་མཁན་ཚོ་ལ་དེ་ག་གི་ཨ་ནི་གདོང་ལེན་བྱེད་ཡག་གི་ད་ཁག་ཁག་གནས་སྟངས་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་ཤུགས་ཆེ་བྱེད་དགོས་ཀྱི་ཡོད་པ་དང་བྱེད་སྟངས་བརྒྱུད་རིམ་དེ་ཚོ་མང་པོ་ནང་ལོགས་བྱེད་དགོས་ཀྱི་ཡོད་པ་དང་དེ་ཚོ་ཨ་ནི་ག་རེ་ཅིག་དོ་སྣང་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་གོམ་བགྲོད་ནང་ལོགས་ཕེབས་མཁན་ལ་མང་པོས་སོ་སོའི་སྤུ་གུ་ཚོ་ཁྲིད་ཡོང་བྱས་བུ་མོ་ཆུང་ཆུང་དེ་འདྲས་ད་སྤུ་གུ་ཆུང་ཆུང་དེ་ཚོ་ཁྲིད་ཡོང་བྱས་ནས་ཨ་ནི་ གཏམ་བཤད་གནང་མཁན་ཅིག་སྤུ་གུ་ཆུང་ཆུང་སྐོར་དུ་དེ་པམ་པ་ རེད། ཨ་ནི་འདི་ངའི་ཚོར་སྣང་འདི་ཆེན་པོ་བྱུང་སོང་། ཅིག་མང་པོ་ཅིག་གིས་འདི་ཨ་ནི་ང་རང་ཚོས་བྱས་པ་གཅིག་པོ་མིན་པ་ཨ་ནི་མི་རིགས་ མི་རབས་ མི་རབས་རྗེས་མ་དེ་ཚོ་ཆུང་བ་དེ་ཚོ་ལ་སྟོན་དགོས་ཀྱི་འདུག་བསླབ་དགོས་ཀྱི་འདུག་ཁོང་ཚོ་ལ་གལ་ཆེན་པོ་ཅིག་འདུག་ག་བྱས་ནས་ལུང་པ་ག་པར་འགྲོ་གི་ཡོད་མེད་འདི་ཨ་ནི་ཁ་ཕྱོགས་བསྒྱུར་ཡག་ལ་མི་རབས་ཆུང་བ་དེ་ཚོ་ཨ་ནི་མཉམ་དུ་ཁྲིད་དགོས་རེད་ཅེས་བྱས་ནས་འདི་ང་རང་དོ་སྣང་ཆེན་པོ་བྱུང་སོང་། ཆུང་བ་ཚོ་ཞུ་བཤད་ཡག་དང་ཆུང་བ་ཚོ་དོ་སྣང་བྱེད་ཡག་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བསམ་སོང་། དེ་མ་ཚད་པའི་ད་གཞུང་གི་འགོ་ཁྲིད་ག་འདྲས་ཅིག་སླེབས་པ་ཡིན་ནའི་མང་ཚོགས་ལ་དབང་ཆ་དེ་སྲིད་གཞུང་ལས་ལྷག་པ་ཡོད་ད་བསྟན་ཡག་ད་རེས་ནས་ང་ཚོས་ཁྱེད་རང་གི་བྱེད་བྱ་ལ་ལྟ་གི་ཡོད་ཟེར་ཡག་གི་དེ་འདྲས་ཀྱི་བརྡ་ལན་ཅིག་སྤྲད། ཨ་ནི་བདེ་ཆེན་ལགས་འདིའི་སྐོར་ལ་ཁ་སྣོན་སྐྱོན་ཡག་ཡོད་པས། ལགས་འོང་། ད་ད་ལྟ་དེ་ང་ཚོ་དཔེར་ན་ང་ཚོ་ཕྱི་ནས་ཡོང་བཞག་མི་རིགས་རེད་བ། རེད་ཤི། དེའི་ཐོག་ནས་ང་ཚོ་གནས་ཚུལ་དོ་སྣང་བྱེད་དགོས་ཡ་ཤུགས་ཆེ་ཤོས་དེ་ད་ད་ལྟ་སྲིད་འཛིན་ཊམ་གྱི་ད་ཨི་མི་གྷི་རེ་ཤན་ཐོག་ནས་ ཕྱི་མི་གཞིས་ཆགས། སྐྱབས་བཅོལ་བ། ཕྱི་མི་སྐྱབས་བཅོལ་བ་ནས་ཡོང་མཁན་ཚོ་ལ་ད་དཔེར་ན་ཁོ་རང་གི་ཉེ་ཆར་རང་ཡང་ཨེག་ཛེ་ཀུ་ཊིབ་སྲིད་འཛིན་གྱི་ཐོབ་ཐང་ཐོག་ནས་ཡང་ཨེག་ཛེ་ཀུ་ཊིབ་ཨོ་ཌར་ཅིག་བཏང་ཡོད་རེད། དཔེར་ན་ཁོ་རང་གི་ད་ལྟ་ད་ད་རེས་ན་སང་ཉིན་ན་ཅིག་བཏང་ཡོད་རེད་ཤག་ཕྱི་ལོགས་ནས་ཡོང་པའི་མི་རིགས་ད་ལུང་པ་འདྲ་མ་འདྲ་ནས་བི་ཟ་བེད་བཀག་ཡ་རེད་འདུག་རེ་ཕུ་ཇི་བི་ཟ་ལའང་ཉི་མ་120་རིང་ག་ལ་བེད་ཨ་ལས་བཀག་ཡ་བྱས། ད་དེ་ཡང་སྐྱབས་བཅོལ་བའི་གི་མཐོང་མཆན་དེ་རེད་བ། སྐྱབས་བཅོལ་ཞུ་མཁན་གྱི་མཐོང་མཆན། སྐྱབས་བཅོལ་བའི་ལའང་སྐྱབས་བཅོལ་བའི་ཞུ་གི་ཡོད། རེད་རེད། སྤྱི་བཏང་ཕེབས་ཡ་ཊུ་རི་སི་ཊི་དེ་མ་ཞུ་མེད་ད། སྐྱབས་བཅོལ་བའི་ཐོག་ནས། ལའོ་རེད་ཤག་ད་ང་ཚོ་བོད་པ་མང་པོ་ཅིག་སྐྱབས་བཅོལ་བའི་ཐོག་ནས་ཕེབས་ཀྱི་ཡོད་རེད་བ། བྱས་ཙང་ང་འདི་ལ་དོ་སྣང་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་ཨ་ནི་ད་ལྟ་ སྐྱབས་བཅོལ་བ་འདི་ད་ན་མ་འོངས་པ་ལ་50%ནས་མར་བཅག་ཡ་རེད་འདུག་ང་། དཔེར་ན་ད་ལྟ་འབུམ་གཅིག་དང་ཁྲི་གཅིག་ཅིག་བཏང་གི་ཡོད་རེད་དེ། ད་དེ་ཁྲི་50ཙམ་ཞིག་བཏང་ཡ་རེད་མི་འདུག་ལོ་རེ་རེ་ལ། སྐྱབས་བཅོལ་བའི་གི་བི་ཟ་དེ། བྱས་ཙང་། དེ་ནས་གཅིག་དེ་ད་ལྟ་ང་ཚོ་བི་ཟ་མེད་པ་ད་དེ་སླེབས་བཞག་མཁན་དེ་འདྲས་ད་མི་རིགས་འདྲ་མ་འདྲ་ཡོད་རེད་པ། Illegal immigrants ཞུ་དགོས་རེད་ཨིན་ཇི་ནང་ལ། ལ་ཁྲིམས་མཐུན་མིན་པའི་གི་སྐྱབས་བཅོལ། ཁྲིམས་མཐུན་མིན་པའི། གཞིས་ཆགས། མི་སེར། ལའང་ཁོ་རང་ཚོ་གྲས་ལ་ད་criminal record དེ་འདྲ་ད་ཅིག་ ཁྲིམས་འགལ་བྱས་པའི་གི་ཟིན་ཐོ་དེ་འདྲ་ཡོད་ན། ཁྲིམས་འགལ་བྱས་པའི་ལས་ཀ་དེ་འདྲ་བྱས་ཡོད་ན། ལགས་སོ། ཨ་ནི་ཁོ་རང་ཚོ་ལམ་སེང་ཟིན་ཡག་དང་ཨ་ནི་བེད་ལུང་པ་ཡོང་ས་དེ་ནས་བཏང་ཡག་deportation བྱེད་ཡག་གི་ལགས་སོ། ད་དེ་བྱེད་ཀྱི་ཡོད་རེད། ལགས་སོ། བདེ་ཆེན་ལགས། ང་ཚོ་དུས་ཚོད་དགོངས་དག་དུས་ཚོད་མང་པོ་བཞག་མི་འདུག་མཇུག་བསྡོམས་ཅིག་གནང་དང་། དེ་གཙོ་བོ་དེ། ལགས། མཇུག་བསྡོམས་བྱས་པ་ཡིན་ན་ད་གལ་ཆེ་ཤོས་དེ་ཨ་རིའི་ལུང་པ་ད་ལུང་པ་འདྲ་མ་འདྲ་ནས་ད་ཅིག་ང་ཚོ་རང་དབང་ཡོད་པའི་ལུང་པ་ཟེར་བ་རེད་པ། སྤོབས་པ་བྱས་བྱས་བསྡད་ཡོད་རེད། དེ་ལ་ང་ཚོ་ལུང་པ་གཞན་དག་ནས་ཡོང་བྱས། རེད། ད་དེ་བྱེད་དུས་ཙང་ང་ཚོ་ཡིན་ནའི་དེ་གི་མི་སེར་གཅིག་གི་ལག་འཁྱེར་ཅིག་ལེན་ཚར་དུས་ཙང་ང་ཚོ་དོ་སྣང་བྱེད་དགོས་ཡ་དེ་ཤུགས་ཆེན་པོ་ཞེ་དྲག་དེ་ག་ཤུགས་རེད། གལ་ཆེན་པོ། དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་པ། གང་ག་ལོ་ད་ལྟ་མར་ཐོན་བྱས་སོ་སོ་ཡི་གེ་བྲིས་དགོས་ཡིན་ནའི་རེད། སོ་སོ་མར་ཐོན་ནས་སྐད་འབོད་རྒྱག་དགོས་ཡིན་ནའི་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ། སྲིད་འཛིན་ཨ་རིའི་སྲིད་འཛིན་ག་རེ་གནང་དུས་ཙམ་ལུང་པ་འདྲ་མ་འདྲ་ལ། རེད། ང་ཚོ་ཤུགས་མི་སེར་འདྲ་མ་འདྲ་ལ་དཔེ་ཤུགས་ཆེན་པོ་ཞེ་དྲག་གི་ཚོར་སྣང་ཅིག་ཡོང་གི་ཡོད་རེད། བྱས་ཙང་ཀ་དེ་ལ་ང་ཚོ་ཡིན་ནའི་ཤུགས་རྒྱག་དགོས་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་བསྟན་ཆོས་ལགས་ལ་ཡང་སྐར་མ་གཅིག་ཞིག་ཕུལ་གྱི་ཡིན། མཇུག་བསྡོམས་ཅིག་གནང་དང་། ད་ངོ་རྒོལ་གྱི་ཁྲོམ་སྐོར་དེ་ཚོའི་གི་ཤུགས་རྐྱེན་དང་ཨ་ནི་ད་སྤྱི་ཡོངས་ནས་སྤེལ་སྟངས་དེ་ཚོ་ད་དྲག་གནོན་མེད་པ་འཛིན་བཟུང་མེད་པ་རྣམ་པ་ཡང་ཤུགས་ཆེན་པོ་ཅིག་བྱུང་སོང་ཨ། ལགས་རེད། ད་ཅིག་ཚོར་བ་ཆེ་ཤོས་འདི་ཨ་ནི་དམངས་གཙོ་རྒྱལ་ཁབ་འདིའི་ནང་ལོགས་དེ་ལ་ཨ་ནི་དམངས་གཙོ་བེད་སྤྱོད་བཏང་བྱས་ནས་མི་དེ་ག་མང་པོ་ཅིག་ཕེབས། མི་རྒྱལ་སའི་ནང་ལོགས་ལ་ཡིན་ན་མི་ས་ཡ་གཅིག་ལྷག་འཛོམས་ཡོད་ནས་འདི་བུ་དེ་ལ་ཨ་ནི་ད་ཁྲོམ་སྐོར་ཕེབས་ཡོད་རེད་བ། ཡིན་ནའི་འདི་བུ་དེ་ཨ་ནི་ཉེན་རྟོག་པས་ཅིག་འཇུས་པ་དང་ཅིག་དཀའ་ངལ་དང་ཨ་འདྲ་ག་གེ་མེད་པའི་ཐོག་ནས་མི་ཚང་མ་ལོ་ཚོར་བ་དཔེ་ཡག་པོ་ཞེ་པོ་ཅིག་གི་ཐོག་ནས་ཕེབས་ཐུབ་ཡ་དེ་ཡོད་རེད་བ། འདི་ལན་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་ད་དེ་འདྲའི་འདྲ་པོ་ཅིག་ང་ཚོ་བོད་ནང་ལོགས་ལ་ཡོང་ཡག་གི་དུས་ཚོད་ག་དུས་ར་ཅིག་སླེབས་ཡོང་རེད་བ། དེ་འདྲའི་འདྲ་པོ་ཡོད་མ་རེད་བ། ཅི་ཡ་ས་ཆ་དེ་འདྲའི་ཁྲོམ་སྐོར་ཕེབས་དེ་འདྲའི་ཚང་མ་ལོག་གི་ཅིག་མཉམ་ཞུགས་གནང་ནས་དེ་འདྲའི་བྱེད་ས་འདྲའི་ཁོར་ཡུག་ཅིག་མེད་ས་ཅིག་ལ་ཆགས་དགོས་རེད་བ། བྱས་ཙང་ད་འཛམ་བུ་གླིང་ནང་ལོགས་ལ་ཅིག་མི་འདྲ་གི་རེད་བ། གནས་སྟངས་མི་འདྲ་གི་མང་པོ་ཅིག་ད་ང་ཚོ་འདི་ལུང་པ་དེ་འདྲའི་ཅིག་ནང་ལོགས་ལ་དེ་ག་ཅིག་བྱེད་ཐུབ་ཡ་ཡོད་པ་དེ་ཁོ་དཔེ་ལྟ་ས་ཅིག་རེད་བ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་རེ། བདེ་ཆེན་ལགས་ང་ཚོ་དུས་ཚོད་རྫོགས་སོང་། ཐུགས་རྗེ་ཆེ། དགོངས་དག་དུས་ཚོད་ད་ག་རྫོགས་སོང་། བསྟན་ཆོས་ལགས་ཐུགས་རྗེ་གནང་། བདེ་ཆེན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ལགས་སོ། གཤམ་ལ་ང་ཚོ་རྔམ་སྟོན་ཁྲོམ་སྐོར་ཆེན་མོའི་སྐབས་ཀྱི་གླུ་གཞས་ཅིག་མར་སྤྱན་འབུལ་ཞུས་རྗེས་ང་ཚོ་བརྗོད་གཞི་གཉིས་པའི་སྒང་འགྲོ་གི་ཡིན། ལགས་སོ། ཐུགས་རྗེ་གནང་། པ་སངས། This girl is on fire. This girl is on fire. We're walking on fire. These girls are on fire. Put your hands in the air. Oh, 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 oh. We these fly girls and we on fire. Put your fists up.